ད་དེ་ང་ཚོ་74ལོ་ལ་འདུག་ཐག་གཅོད་བྱས་པ་རེད། ཨ་ནི། 75 76 77 78ཀྱི་ལོ་མཇུག་དུ་བ་ཅིག་ལ་ཡ། རྒྱ་ལོ་དོན་གྲུབ་ཧོང་ཀོང་ལ་ཡོད་རེད། ཕ་ནས་ཏེང་ཞའོ་ཕིང་གིས་ལན་ཅིག་བཏང་ནས་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད། འདུག་ལན་ཅིག་འབྱོར་ཤག་རྒྱ་ལོ་དོན་གྲུབ་དེ་འགན་མ་བཟོད་བྱས་ནས་ཆེད་མངགས་ང་ཐུག་ག་སླེབས་བྱུང་། དེ་དུས་ང་རྒྱ་གར་གང་ལྟར་ཀཱན་པུར་ཟེར་ཡ་དེ་ཆོས་ཚོགས་ཚོགས་འདུར་ཚོགས་ཤིང་ང་ཕ་གིར་ཡོད། རྒྱ་ལོ་དོན་གྲུབ་ཕ་གིར་སླེབས་བྱུང་། ཏེང་ཞའོ་ཕིང་གིས་པེ་ཅིང་ནས་དེ་འདྲའི་ལན་ཞིག་བཏང་ཡོང་གི་འདུག་ཨ་ནི། ག་ཆོག་རེད། ཨ་ནི་ད་ཡག་པོ་ཤག་འདུག་འགྲོ་རྐྱང་བྱེད། ང་ཚོ་དེ་དབུ་མའི་ལམ་སྒང་ནས་བསྡད་དེ་ཡོད་རེད། དབུ་མའི་ལམ་གྱི་ཆེད་ནས་ད་འདུག་སེ་ང་ཚོ་འབད་རྩོལ་བྱས་མ་གཏོགས་ང་ཚོ་རང་བཙན་འབད་རྩོལ་བྱེད་ཀྱི་ཡོད་མ་རེད། ད་འགྲོ་རྐྱང་བྱེད་ཟེར་ལབ་ཡིན། ལམ་སང་པེ་ཅིན་ཕར་ཕྱིན་བྱས། ཨ་ནི་ཏེང་ཞའོ་ཕིང་མཉམ་དུ་ལ་ཕལ་ཆེར་ཆུ་ཚོད་1ལྷག་ཆུ་ཚོད་1་2ཅིག་སྐད་བཤད་བྱས་པ་རེད། དེ་དུས་ཏེང་ཞའོ་ཕིང་གིས་གསལ་པོ་ཤ་བཤད་ལ་ཡ་རང་བཙན་སྐད་ཆ་བཤད་ཡ་ཡོད་མ་རེད། གཞན་ག་རེ་ཡིན་ནའི་ང་ཚོ་སྐད་བཤད་ཆོག་གི་རེད། ཨོ་འདུག་ཟེར་ནས་ད་སྐད་བྱུང་བ་རེད། བྱས་ཙང་ཀ་ད་ང་ཚོ་རང་བཙན་རྩོད་ཀྱི་མེད་པ་བྱས་དབུ་མའི་ལམ་སྒང་ལ་འགྲོ་ཡག་གི་གྲུབ་འབྲས་དང་པོ་དེ་སྤོབས་པ་བྱས་ནས་ཏེང་ཞའོ་ཕིང་ཐུག་ཐུབ་ཡག་ཅིག་དང་། དེའི་ཐོག་ནས་ཨ་ནི་ད་བོད་ཕྱི་ནང་གི་འགྲིམ་འགྲུལ་ཡོང་ཡག་དེ་དེའི་ཐོག་ནས་ཐག་ཆོད་རེད། དེ་དུས་ཏེང་ཞའོ་ཕིང་གིས་ཨ་ནི་རྒྱ་གར་ནང་ལ་བོད་པའི་གནས་སྟངས་ག་འདྲ་ཅིག་ཡོད་སྐད་ཆ་དྲིས་པའི་ཁ་ཐུག་ལ་ཡ་ད་ང་ཚོའི་གཞིས་ཆགས་ཁག་དང་སློབ་གྲྭ་ཁག་གཙོ་ཆེ་ཤོས་སློབ་གྲྭ་ཁག་ག་འདྲ་ག་འདྲ་ཡོད་པ་དེ་ཡི་དེ་འགྲེལ་བཤད་བརྒྱབ་ནས་ང་ཚོ་སློབ་ཕྲུག་སྟོང་ཕྲག་མང་པོ་ཅིག་གིས་ཨ་ནི་སློབ་སྦྱོང་བྱས་ནས་ཨ་ནི་དབྱིན་ཇི་ཤེས་བོད་ཡིག་དང་དེ་དེ་ཡོད་པ་བྱས་ང་ཚོ་འདུག་སེ་ཡོད་པ་འགྲེལ་བཤད་བརྒྱབ་དུས་ཏེང་ཞའོ་ཕིང་གིས་ཧ་ལས་ལས་བྱས་བྱས། ཨོ་ཁྱེད་རང་ཚོ་དེ་འདྲས་ཀྱི་ད་སློབ་ཕྲུག་དབྱིན་ཇི་རྒྱབ་ཐུབ་མཁན་དེ་འདྲས་ཡོད་ན་ང་ཚོ་རྒྱ་ནག་ལ་ཡ་ཨ་ནི་སྐད་སྒྱུར་བྱེད་མཁན་དེང་སང་འདང་གི་མི་འདུག་བྱས་ཙང་ཨ་ནི་བོད་པའི་སློབ་ཕྲུག་ག་རེ་ཕར་ཡོང་ཐུབ་ཀྱི་རེད་པས། ཨོ་འདུག་སེ་རེ་འདུན་བཏོན་པ་རེད། ཏེང་ཞའོ་ཕིང་གིས། ཨ་ནི་དེ་དཔེ་འགྲིག་གི་འདུག་ང་ཚོ་དེ་ནས་སློབ་ཕྲུག་ཕར་གཏོང་ཡག་བྱས། རྒྱ་ནག་གཞུང་ལ་རོགས་བྱས། ད་དེ་དུས་རྒྱ་ནག་ནང་ལ་དབྱིན་ཇི་ཤེས་མཁན་ཉུང་ཉུང་ཆགས་འདུག་ག། བྱས་ཙང་ང་ཚོ་དེ་ནས་ཕར་བོད་པའི་སློབ་ཕྲུག་50ཙམ་ཕར་གཏོང་ཡག་བྱས། དེའི་འགྲོ་སོང་གཏོང་ཡག་དེ་དེའི་ཁ་ཐུག་དེ་ང་ཕ་གི་ཨི་ཊ་ལི་ཡོ་རོབ་ཕྱིན་པ་ཞིག་ཁ་ཐུག་དེ་ཨི་ཊ་ལིའི་ད་པོབ་ཡེ་ཤུ་བླ་ཆེན། ད་ཕལ་ཆེར་དེ་ག་གི་གཉིས་པ་དང་པོ་དེ་ན་གཉིས་པ་དེ་ན་གཅིག་རེད། ཨོ་དེ་དུས་ངས་དེ་བཀའ་མོལ་བྱུང་། ད་ང་ཚོ་སློབ་ཕྲུག་བོད་ལ་ཅིག་སྐད་སྒྱུར་དང་དེ་འདྲ་བྱེད་ཡག་ལ་ཕར་འགྲོ་ཡག་ཅིག་གིས་ཨ་ནི་མི་50ཙམ་ཕར་འགྲོ་ཡག་འདུག་རྩིས་བྱེད་ཀྱི་ཡོད། ཨ་ནི་འགྲོ་སོང་རོགས་བྱེད་རོགས་གྱིས་ལབ་ཡིན། ཨ་ནི་པོབ་ཀྱིས་བས་འགྲིག་གི་རེད། ཌོ་ལར་ཁྲི་ལྔ་ཅིག་ཁོ་རང་ནམ་སང་ཐག་བཅད་བྱས། ཨ་ནི་ལྡི་ལི་ལ་ཡོད་བསྡད་པའི་ད་པོབ་ཀྱི་མི་གི་གཞུང་ཚབ་ཞིག་འདུག་ག། ཨོ་དེ་ནས་ལེན། འདུག་བྱས་ཡིན། འདུག་བྱས་པ་རེད། ཨ་ནི་ང་ཚོ་བོད་ཕྲུག་ནང་ལ་ད་མི་50ཅིག་གི་ཕར་འགྲོ་ཡག་ཅིག་གི་གྲ་སྒྲིག་བྱས་པའི་ཁ་ཐུག་ལ་ཨ་ནི་ལག་འཁྱེར་ནང་ལ་རྒྱ་མི་ཟེར་ཡག་གི་མིང་དེ་བཀོད་པ་ཡིན་ན་ང་ཚོ་འགྲོ་གི་མེད་ཟེར། ཨ་ནི་འགྲོ་ཡག་མ་བྱུང་བ་རེད་ད། ས་ད་དེ་ཡི་དེ་འདུག་བྱས་ནས་ད་གང་ལྟར་ཏེང་ཞའོ་ཕིང་དང་ད་ཅིག་ཁ་ཐུག་ལ་སྐད་ཆ་བཤད་འབྲེལ་བ་བྱུང་ནས་ཨ་ནི་དེ་ནས་ང་ཚོ་ལྟ་སྐོར་བོད་ལ་ལྟ་སྐོར་འགྲོ་ཡག་དེ། ལྟ་སྐོར་ཐེངས་མ་དང་པོ་གཉིས་པ་གསུམ་པ་བྱས་ནས་འགྲོ་ཡག་དེ་ད་འདུག་སེ་བྱུང་བ་རེད། བོད་ལ་ལྟ་སྐོར་འགྲོ་ཡག་དེ་གིས་ཕན་ཐོགས་ཞེ་པོ་བྱུང་འདུག་བ། ད་ཁྱེད་རང་ཚོ་རྗེས་སུ་དུས་ཕྱིས་བོད་ནས་ཡོང་པ་དེ་འདྲའི་ད་ཁྱེད་རང་ཚོ་ཡོད་ཀྱི་རེད། ཁྱེད་རང་ཚོ་ཤེས་ཀྱི་རེད། དེ་སྔ་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡོད་རེད་ཟེར་བ་ཅིག་ད་བཙན་བྱོལ་བོད་སྐད་ཡོད་རེད་ཟེར་ཅིག་མ་གཏོགས་ག་གེ་ཤེས་མེད་པ། ཨ་ནི་ང་ཚོའི་ལྟ་སྐོར་ཚོགས་པ་ཕ་གིར་ཐེངས་མ་དང་པོ་ཕྱིན་བྱས། ཨ་ནི་ལྷག་པར་དུ་ད་ལྷ་ས་ཙམ་མ་ཡིན་པའི་མདོ་སྟོད་སྨད་ཀྱི་ས་ཁུལ་ལ་ཕྱིན་བྱས་བྱས་པའི་ཁ་ཐུག་ལ་ད་ཞེ་པོ་ཅིག་གི་ང་ཚོ་གཞིས་བྱེས་ཀྱི་འབྲེལ་བ་དེ་ཅིག་མཐུད། བོད་ནང་གི་མི་ཚོས་སེམས་ཤུགས་ཞེ་པོ་ཞིག་སྐྱེས། དགའ་པོ་ཞེ་པོ་བྱས་བྱས། དེ་དུས་བ་དེ་འདྲ་སྐད་བྱུང་བ་རེད། དེ་འདྲའི་གནས་ཚུལ་བྱུང་བ་རེད། བློ་བཟང་བསམ་གཏན། ད་ཐེངས་མ་དང་པོ་དེ་ནང་ཡིན་པ་ཡོད་མ་རེད་པས། བློ་བཟང་བསམ་གཏན་ཐེངས་མ་དང་པོ་དེ་ཡིན་པ་ཡོད། སྐུ་ཚབ་ཚོགས་པའི་ནང་ལ་ཡོད་རེད། དེ་དུས་བློ་བཟང་བསམ་གཏན་ཨ་རོ་བཞག་བྱས་ཨབ་སོག་བཟོས་ཡོད་རེད། བྱས་ཙང་ཨ་ཁ་ད་བོད་ལ་ཕྱིན་པའི་ཁ་ཐུག་ལ་ཨ་རོ་དེ་ཕར་བཞག་བཞག་ན། ཨེ་ནི་ཏོག་ཙམ་གཞོན་ཤ་ལྡན་པོར་འབྱོར་བ། བློ་བཟང་བསམ་གཏན་གྱིས་ཨ་རོ་བཞག་མ་སོང་། ཨབ་སོག་བཟོས་བྱས་ཕྱིན་པ་རེད། བྱས་ཏེ་བི་གེ་ལྷ་སར་སླེབས་བྱས་ཙང་མི་ཚོས་དགའ་པོ་ཞེ་པོ་བྱས་བྱས་བློ་བཟང་བསམ་གཏན་བས་ཡར་བཀྱགས་བྱས། དེ་འདྲ་བྱུང་བ་རེད། ཨ་ནི་ཨ་མདོ་ཁུལ་ལ་ད་ག་ནང་བཞིན། ཁམས་ཁུལ་ལ་ད་ག་ནང་བཞིན་རེད། བྱས་གང་ལྟར་ང་ཚོ་བོད་ནང་གི་རྒྱ་ཆེ་མི་མང་དེ་གྱིས་དེ་ གཞི་ནས་ད་ཅིག་བཙན་བྱོལ་གྱི་བོད་མི་ག་འདྲ་ག་འདྲ་ཞིག་ཡོད་པ་དེ་ཅིག་ཤེས། དོ་སྣང་རུ་གཅིག་སླེབས། ང་ཚོ་དེ་ལས་ཚུར་བོད་རྒྱ་ཆེ་མི་མང་དེ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། དངོས་གནས་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཞིག་ཡོད་བསྡད་པ་དེ་ཅིག་མཐོང་འདུག་ཟེར་ནས། ད་ང་ཚོ་གཞིས་བྱེས་གཉིས་ཀྱི་འབྲེལ་བ་དེ་ཅིག་མཐུད་ཡག་ཅིག་བྱུང་སོང་བ། དེ་ང་ཚོ་དབུ་མའི་ལམ་ཟེར་ལབ་ནས་དེ་བྱུང་བ་རེད་མ་གཏོགས། ད་ང་ཚོ་རང་བཙན་ཟེར་ནས་སྐད་རྒྱབ་བསྡད་པ་ཡིན་ན་དེ་ཡོང་ཡ་མེད་པ་དེ་དུས།